ད་འདི་ན་གསལ་བསྒྲགས་ཅིག་ཞུ་རྒྱུ། དེ་དེ་རིང་རང་མ་ཞུས་ནས་འགྲིག་གི་འདུག་དེ་ནས་ཁ་སང་སྐུ་ཚབ་རྣམ་པ་གཉིས་ཀྱིས་ཤོག་ལྷེ་དེ་མར་སྤྲད་རེད། དེ་དང་པོ་འདི་ན་སྤྲད་ཡ་དོན་དག་ལ་བཟོས་ཡོད་མ་རེད། དེ་ནས་ག་ན་ཧ་ན་བེད་སྤྱོད་བཏང་ཡ་དེ་འདྲ་ལ་བཟོས་ཡོད་རེད། དེ་ནས་ཁ་བྱང་མང་པོ་ལྷག་བསྡད་ཡོད་དུས། དེ་ནི་འདི་ན་ཕུལ་གྱི་རེད་ཟེར། རིན་པོ་ཆེ་དེ་ནི་གཏམ་གསུང་རྒྱུ་ཅིག་ལ་ཁོང་གི་ཕ་ཡ་ཕུང་བོ་སྐུ་ཚབ་དེ་ཡིན་གསུངས་ཏེ། དེ་ནི་དེ་འདང་བ་ས་མ་རེད། འདང་གི་མ་རེད་ཧ་གོ་སོང་། དེ་ནས་ད་དེ་མ་འདང་དུས། དེ་ནས། སྡེ་དགེ་ནང་ཆེན། ཡི་ལིན་དེ་སོགས་ཀྱི་མི་དེ་ཚོ་དང་བླངས་བཟོ་ནས་ང་ཁ་ལག་ལས་ས་དེ་ཚོ་ལ་ཡོད་ས་རེད་མང་པོ། དེ་ཚོ་ལ་རག་མ་སོང་ཟེར། ཁོ་ཚོ་སྐད་བཅད་སོང་ཟེར། དེ་འདི་རང་ཡང་བསྐྱར་ཡང་བསྐྱར་བཤད་བསྡད་ཀྱི་འདུག་དེ་ནས་ད་རུང་འདི་ནང་ན་ཡང་མ་རག་པ་འདུག་ས་རེད། ཡོད་ཀྱི་རེད་ཧ་གོ་སོང་། དེ་ནས་ཤིན་ཏུ་ནས་ཀྱང་ཡ་མཚན་པ་ཅིག་ལ་དགུན་གྱི་རྗེས་ནས་སི་ཇ་མང་པོ་ཅིག་གིས་རྙོག་དྲ་བཤད་བསྡད་འདུག་ཁོང་ཚོ་ལ་དེ་སྤྲད་མ་སོང་ཟེར། ཁོང་ཚོ་ཐག་རིང་པོ་ནས་ཡོང་བ་ཡིན། དེ་ནས་དེ་སྤྲད་མ་སོང་ཟེར། དེ་ནས། ང་ཚོ་ལ་ཡོང་ན་ལམ་སང་སྤྲད་ཡོང་གི་རེད། དེ་སེམས་ནང་བཟོ་དགོས་རྒྱུ་ཅིག་རྒྱུ་ཅིག་མ་རེད། དེ་ནི་ཡོད་མ་རེད། རྫོགས་ཚར་རེད། དེ་ནི་ཁ་སང་ཁྱབ་བསྒྲགས་བཟོས་ཡིན། ད་ལྟའི་ཨིན་ཊར་ནེཊ་ནང་ལ་ཡོད་རེད། ལམ་སང་པར་བརྒྱབ་བརྒྱབ་ན་ཁོ་གོང་ཁེ་ཆེན་པོ་མ་རེད། ག་ཚོད་དགོས་དགོས་ཤུགས་ཀྱིས་ཆོག་རེད་ཟེར་ལབ་ཡོང་གི་དེ་ཕན་གྱི་ཡོད་ས་མ་རེད། རིན་པོ་ཆེ་བཞུགས་ས་དེ་ནི་དགོས་ཟེར་གི་ཟེར། ཨོ་དེ་ནི། ད་ཕྱི་རྒྱལ་གྱི་ལྡི་ལི་ལ་བཟོ་ག་བཏང་ཡོད། ཨོ་དེ་ནི་ད་སང་ཉིན་ཞོགས་ཀས་འབྱོར་ཡོང་གི་རེད། དེ་ནི་སང་ཉིན་གྱི་ལོང་ནང་དེ་མ་རག་པ་དེ་སོགས་མར་ཕུལ་ཡོང་གི་ཡིན་ཟེར། ཡིན་ན་ད་སུ་ལ་རག་འོ་སུ་ལ་རག་མེད་ཀྱི་ཞིག་དེ་ཡིན་དུས། དེ་ནི་མ་རག་པ་ཐམས་ཅད་དེ། སོ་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 གི་འདི་ན་ཁོང་ཚོའི་ལས་འཛིན་དེ་ཚོ་ལ་གསུང་བསྡད་མཁན་དེ་ཚོ་གི་ཐུགས་ཀྱི་རྒྱག་རོགས་གྱིས་ཟེར། སུ་ལ་རག་མི་འདུག་ཨོ་དེ་སྤྱིར་བཏང་དེ་མང་པོ་ཆགས་བསྡད་ཡོད་རེད། སྔོན་མ་ཡང་བོད་རིགས་མི་དེ་ཚོ་མང་པོ་སྤྲད་བསྡད་དེ། དེ་ནས་པར་སྒྲོམ་བསྒྲིགས་ནས་ཕར་བཤམས་ཤིང་དུ་ཕལ་ཆེར་རེད་ས་མ་རེད། ཙན་དན་ལ་སྦྱར་ཡོད་པ་མ་རེད། དེ་མིན་ན་ཤོག་དྲིལ་བཟོས་ནས་བཞག་ཡོད་མ་རེད། ཡིན་ན་ཡང་ད་ཐུགས་རྗེ་མི་དགོས་ཡང་བསྐྱར་རྙོག་དྲ་མ་བཤད་དང་། དེ་ནས་ད་དེ་སྤྲོད་ནས་ལྡི་ལི་ཁོ་རང་བཟོ་ས་དེ་ན་མངགས་ཧོ། དེ་ནས་སྤྲོད་ནས་ཕུལ་འོང་ཟེར་སང་ཉིན་འོ་དེ་ཞུ་རྒྱུ་ཡིན། ད་དེ་རག་གི་མི་འདུག་ཟེར་ནས་ཐུགས་ཁྲལ་ཆེན་པོ་རེད་འདོད་ས་རེད། འོ་དེ་དེ་མ་ཞུས་ན་ད་ཉི་མ་གཉིས་ནས་སོ་འོ་མ་རེད་རག་གི་མ་རེད་ཟེར། འོ་དེ་ཐུགས་ཁྲལ་མི་དགོས་ད། དེ་ནས་དེ་འཕྲུལ་སྐད་བཟོས་བཞག་པ་རེད། རག་གི་རེད་ཟེར་ཞུ་རྒྱུ་ཡིན། ཨོ་ལགས་སོ། ནི་ད་རུང་ཨ་སྐད་ཞུ་རྒྱུ། དེ་ནས་ད་ལོ་མང་པོ་རེད། དེ་ལས་ཀྱི་སྔོན་ནས་ངས་མཁྱེན་བརྩེ་རིན་པོ་ཆེ་ལ། མི་དེ་ཡར་རྒྱས་དབང་ཅིག་གནང་རོགས་གྱིས་ཟེར་ནས་ཞུས་མྱོང་། རིན་པོ་ཆེ་ཐུགས་དྲན་གསོས་ཡོད་ཀྱི་རེད། དེ་བྱས་ན་ཐུགས་དྲན་གསོས་ཡོད་མེད་ན་ཅི་ཤེས། དེ་དུས་ང་ལ་ག་རེ་གསུངས་སོང་ཟེར་ན་སྙིང་རྗེ་ཡན་གྱི་དབང་ལུང་གི་བར་ཟེར་རེད། ལོ་སྔོན་མ་50་ཐམ་པ་མ་རེད་བར་དུ་རྫོགས་ཆེན་ཆོས་གཞན་ལ་མ་བཤད་ཟེར། དེ་འགོ་མཁྱེན་བརྩེ་རིན་པོ་ཆེ་དེ་འདྲས་གསུང་གི་འདུག་ཟེར། ལགས་སོ་ཟེར་དེ་རིང་ངས་གཏན་ནས་ཞུས་མེད། དེ་ནས་དགུང་ལོ་50་ཐམ་པ་ལྷག་ཟིན་འགྲོ་དུས་ཐེངས་ཁ་ཤས་ཁ་ཤས་སྐུལ་མ་ཞུས་ཡིན། དེ་ནས་ད་ག་ལེ་ལྟ་དགོས་ལྟ་དགོས་བཟོ་ནས་གསུང་རྒྱུ་དེ་རེད། དེ་ནས་ད་མྱ་ངན་ད་ཐག་ཆོད་པ་རེད་དུས་ཚོད་འདི། དེ་ནས་ད་འདི་ན་སྙིང་རྗེ་ཡར་རྒྱས་གསུང་གི་ཡོད་རེད། ཁ་སང་ཞུ་རྒྱུ། ང་རང་གི་ཁང་པ་ཕན་ན་ཚེ་རིང་ལྗོངས་ལ་མི་ཉུང་ཉུང་ཅིག་ལ་དེ་ནས་སོང་ན་འགྲིག་གི་རེད་བསམ་སོང་ང་རང་ཡིན། ད་སྙིང་རྗེ་ཡར་རྒྱས་མང་པོ་ཐོབ་ཀྱི་ཡོད་རེད། དེ་ནས་ད་རྒྱ་ཆེ་རུ་ཆེ་རུ་འགྲོ་ཁྱབ་བསྒྲགས་འདྲ་དེ་ཚོ་སྟེང་ནས་ཤོ་ལོ་ཀ་གཅིག་བཟོས་ནས་མི་གཅིག་ལ་བཤད་ནས་ཕྱི་རྒྱལ་འདྲ་དེ་ཚོས་ ཁོ་རང་ཚོ་ཁོ་རང་ཚོ་བཤད་བསྡད་ཡོད་ན་ཧ་གོ། ཨོ་ངས་ནི་བཤད་མེད། ཡིན་ནའི་ད་མི་མང་ས་ཞིག་འཛོམས་དགོས་པ་རེད། དེ་ཡག་པོ་རེད་ཟེར་ནས་ཞུ་རྒྱུ་ཡིན། ད་དེ་ནི་དེང་སང་དབང་གཅིག་ཞུ། དེ་ནང་བཞིན་གྱི་ལས་ཆོས་སོགས་ཡིན་ན་ད་ཚིག་སོགས་ཡིན་ན་ལས་ཀ་ཅིག་བཟོ། དེ་ནི་དེ་ཞལ་འདེབས་སློང་མཁན་འདྲ་ཅིག་རེད་འགྲོ་བ་རེད། རྩ་བ་དེ་དངུལ་ལུགས་ཅན་འདྲ་ཅིག་དེ་ནི་ད་ལྟ་འདི་ཡང་དེ་འདྲའི་འདྲ་ཅིག་རེད་འགྲོ་བཟོ་གི་འདུག་ཞལ་འདེབས་སྤྲད་ས་ཁུག་གི་འདུག་ང་རྩ་ལ་ད་ཞེ་དྲག་སྤྲད་ཡོང་ཤེས་ཀྱི་མི་འདུག་སྟེ་ལས་ཁུངས་ནང་ནས་བཞག་འདུག་ཨོ་དེ་ནི་ད་སང་ཉིན་གནམ་གཉིས་ཀ་བར་དུ་སྒུག་ནས་ཞལ་འདེབས་ཕུལ་མཁན་ག་རེ་ཡོད་པ་དེ་ཐམས་ཅད་གོ་རྡོ་གཅིག་མ་ལུས་པ་དེ་ནི་དཀོན་མཆོག་ཕུལ་ཤོག་ཡིན་ཟེར། མར་བཀྲམ་ཤོག་ཡིན་ཟེར། ཨོ་དེ་ད་ཚེས་པ་10་ཉིན་མོ་ཞེ་དྲག་ཞེ་དྲག་ཞུ་མ་དགོས་པས། དེ་རིང་ཕར་ཞུས་ནས་མར་བཀྲམ་འོང་ཟེར། དགེ་འདུན་པ་རྣམ་པ། བཙུན་མ་རྣམ་པ། སྔགས་པ་རྣམ་པ། འོ་དེ་ཚོ་ལ། དེ་ནས་ང་ཚོས་ཉར་གི་མིན་ཟེར་ནས་ཞུ་རྒྱུ་ཡིན། དེ་ནས་ད་ད་རུང་ཞུ་རྒྱུ་དེ་ལ་འདི་ན་ད་དབང་ལུང་ཞུ་ཕེབས་དགོས་རེད། དེ་ནས་ད་ཡན་ལག་གིས་གཙོས་པའི་གི་མཐུན་རྐྱེན་གང་ཐུབ་ཐུབ་དེ་ཞུས་པ་རེད། དེ་དགའ་བཞིན་སྤྲོ་བཞིན་དུ་ཞུས་པ་རེད། དེ་ནས་ད་རིག་གི་མ་རིག་ཏུ་འོ་རྒྱུ་རེད། ཐུགས་ལ་མ་འདོང་པ། ལྷག་པར་དུ་སེར་སྐྱ་རྣམ་པ་ལ། ཨོ་དེ་འཇིགས་མེད་ཀྱི་ལགས། ཨོ་དེ་སེར་སྐྱ་ཟེར་གྱི་དེ་རྙོག་དྲ་ཆེན་པོ་རེད། ང་ལ་གཅིག་དགོས་དགོས་གཉིས་དགོས་དགོས་གསུམ་དགོས་དགོས་ཟེར། ལེན་རྒྱུ་ཡོད་པ་འདྲ་བོ་ཞིག་ཡོང་གི་རེད། ཨོ་དེ་འདྲའི་ང་ཚོས་ཞབས་ཞུ་ཞུ་མ་ཐུབ་པ་རེད། མ་ཡོང་བ་མ་རེད། མ་ཐུབ་པ་རེད། དེ་འདི་དགོངས་དག་ཐུགས་དེ་ད་ཞུ་དགོས་ཀྱི་རང་རེད། དེ་མ་གཏོགས་འོ་མ་རེད། སེར་སྐྱ་ཁོ་རང་གི་ལུགས་སྲོལ་ལ་དེ་ནས་Thank you very much ཟེར་རྒྱུ་དེ་དང་I'm sorry ཟེར་རྒྱུ་དེ་གཉིས་ཐ་མི་དད་པ་རེད། དེ་ཡིན་ན་I'm sorry ཟེར་རྒྱུ་དེ་རེད། ཨོ་དེ་ད་ལྟ་ནས་ཕར་ཞུས་ཀྱང་ཚེས་པ་10་ཉིན་མོ་ཞེ་དྲག་ཞེ་དྲག་སྐད་ཆ་དེ་ཚོ་མི་གོ་བ་བཟོ། ཉི་མ་30་ལྷག་བསྡད་ས་རེད། འཚོ་བ་ཏོག་ཙམ་སོང་གི་རེད། དེ་ནས་ད་དེ་འདྲས་ཡིན་ཟེར་ཞུ་རྒྱུ་ཡིན། དེ་ནས་ཚེ་དབང་གཅིག་གསུང་དགོས་རེད་གསུང་གི་འདུག་ད་མི་རེ་རེ་བཞིན་དུ་ཡང་མཇལ་ཁ་ལ་བཅར་ནས་ཁ་བཏགས་ཕུལ་ནས་ཁ་བཏགས་ཕུལ་ནས་ཅིག་བཟོས་བསྡད་ན། ངས་བལྟས་ན་ཆུ་ཚོད་མང་པོ་འགོར་གི་རེད། སྐྱ་སེང་པོ་ཡོད་རེད། ཐུགས་སྐྱ་སེང་པོ་རེད་རྒྱུ་རེད། དེ་ནས་མཁྱེན་བརྩེ་རིན་པོ་ཆེ་ང་རང་ཚོ་མི་རིགས་ཀྱི་ཆ་གུང་མ་རེད། འདི་ན་རང་བཞུགས་བསྡད་པ་རེད། དེ་ནས་མང་པོ་མཇལ་ཏེ། ད་ད་ལྟ་ཡང་མི་ནི་མཇལ་བསྡད་པ་རེད། དེ་ཡང་དེ་ནས་ཐམས་ཅད་ཡང་བསྐྱར་སྐུ་མདུན་ལ་ཡར་ཅིག་བཅར་ནས་ཐུག་ཐུག་རག་རག་འདྲ་ཅིག་བཟོས་ནས་སྐད་ཕན་སྐད་སེང་མོ། དེ་མ་བཟོས་ནས་ཡག་ས་རེད་ཟེར། ཕུལ་རྒྱུ་ཡོད་ན་དེ་ན་སྤོབས་རྒྱག་ན་ང་ཚོ་ཁུར་མི་རོགས་ཟེར། མར་ཕུལ་རོགས་རེད་ཟེར། དེ་ནས་དེ་ད་ཅིག་དེ་ནས་ངས་ཁྱེད་དེ་ལ་སྐུ་ཚབ་དངོས་གྲུབ་རྐང་པ་འདི་ན་བཤམས་པ་རེད། ད་རུང་ང་སང་ཉིན་སྐུ་ཚབ་ཁ་ཤས་བཞག་གི་རེད། ཚེས་པ་10་ཉིན་མོ་དེ་མཇལ་གྱི་རེད། གསོལ་བ་བཏབ་ཀྱི་རེད། མི་དེ་རྒྱུན་ནས་རྩ་ལངས་ནས་ད་ཁྱི་སི་བཟོ་དགོས་མ་རེད། སི་རྒྱག་གི་ལུགས་སྲོལ་དེ་ཉེན་ཁ་ཅི་འདུག་ཟེར་ན། འདི་རྡོ་སྐས་ཀྱི་ཁ་དེ་ནས་མར་རིལ་ཡག་གི་ཉེན་ཁ་འདུག་སི་ཀེ་སི་ཀེ་རྒྱབ་ནས་འགྲོ་གི། གཉིས་ན་རིལ་ན། དེང་སང་རྐང་པ་ཆག་ལས་སླ་བོ་འདུག་ལག་པ་ཆག་ལས་སླ་བོ་འདུག་འོ་དེ་ཡིན་གྱི། དེ་ནི་སི་ཀེ་ཀེ་ལོ་རྒྱག་ནས་འགྲོ་རྒྱུ་དེ་སི་ཀ་ལ་བཟང་བོ་མ་རེད་དེ། འོ་དེ་ཡིན་གྱི་རྩ་ལ་མ་ཕེབས་ཟེར། དེ་དེ་ལག་པའི་ཐུག་ན་འགྲིག་གི་མ་རེད་ཟེར། འོ་དེ་འདི་ནི་གསོལ་བ་བཏབ་ན་དབང་བསྐུར་བསྡད་དགོས་རེད། མི་ནི་གསོལ་བ་བཏབ་ན་འགྲིག་གི་རེད། གལ་སྲིད་འདི་ན་འོང་དགོས་ན་རྐྱེན་རྩ་ཁ་ནས་ཡང་མ་འབྱར་མི་ཟེར། མར་འགྲོ་དུས་སྐྱེ་གི་བུ་རྒྱག་གི་རི་ས་རེད་ཟེར། འོ་དེ། དེ་ནི་ལྷག་པར་དུ་ང་ཚོའི་གྲྭ་ཚང་དེ་ཚོ་དང་དེ་ཚོ་རེ་རེ་རིལ་ཚར་དུས་རྐང་པ་ཆག་ལག་པ་ཆག་འོ་ལོག་པ་རྒྱག་ཏུ་གལ་ཏེ་འདུག་གཅིག་རིལ་དུ་འདུག་གཉིས་རིལ་དུ་ཟེར། ཟླ་བ་ཁ་ཤས་ཉལ་དགོས་པ་དེ་འདྲའི་རིགས་བསྡད་འདུག་བར་ཆད་འདྲ་ཅིག་ཕྱིན་འདྲ་ཡིན། དེ་ཡིན་དུས་སྐུ་ཚབ་ཀྱི་ཐུགས་རྗེ་བཟུང་རྒྱུ་དེ་ཞུ་རྒྱུ་འོ་ན། མི་ནི་སོ་ཊ་བཏབ་བསྡད་ན་འགྲིག་གི་རེད། རྩ་ལ་འོང་དགོས་ན་བསྟན་རྩ་ཕན་ནས་ཡ། མ་ཡོང་ཟེར་རྒྱུ་ཅི་མེད། གཟབ་གཟབ་བྱས་ནས་ཤོག་ཟེར་རིག་ན་ངས་འགན་མེད་ཟེར་ང་ཚོ་ལ། དེ་དང་པོ་ནས་ཡག་པོ་རེད་གསུངས་འདུག་ཁྱེད་ཚོས་ང་འགན་མེད་ཟེར་གྱི་འདུག་དེ་ཡིན་དུས་ཐད་ཀར་འགན་མེད་ཟེར་རིག་ན། ཨོ་དེ་ཡིན་དུས་དེ་ནི་སྐུ་ཚབ་དེ་འདི་ན་ཡོད་རྒྱུ་དེ་རྩ་ཆེན་པོ་རེད་དེ། མ་རིག་ན་དེ་ན་ཚ་ཐད་དེ་འགྲོ་གི་འདུག་བ། དེང་སང་ད་རུང་མང་རུ་མང་རུ་འགྲོ་གི་རེད་བ། སྐད་ཀྱི་བཏང་ན་དེ་སྐད་བཟོ་རེད། དེ་ནས་དེ་རིག་ན་ང་འགན་མེད། ཨོ་དེ་ཁྱོད་རང་མི་སེམས་འདི་ལྟར་བཟོ།